འོ་འདི་ལ་ཡ་རྣམ་པ་ཚོ་ངའི་ཐད་གཏོང་ནང་ལ་ཕེབས་མཁན་ད་ལྟ་དངོས་སུ་ཕེབས་བསྡད་པ་དེ་ད་མི་100་མ་ཟིན་ཙམ་ཅིག་འདུག་ར། རྣམ་པ་ལྷན་རྒྱས་ཚང་མ་འཚམས་འདྲི་ཡང་རྗེས་སུ་འདུག་སེ་བྱས་ད་འདི་ན་ཡོང་མཁན་ཚོ་ཡིན་པ་ཡིན་ན་རེད། ད་འདི་མ་ཡིན་པ་ཡང་འདིའི་རྗེས་ལ་ད་འདི་ནས་མར་བརྙན་ཐུང་འདི་སུས་གཟིགས་ཀྱི་ཡོད་པ་ཡིན་ན་གཟིགས་མཁན་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡས་ཡིན། ང་དེ་རིང་འདི་ནང་སླེབས་དགོས་དོན་འདི་གཙོ་བོ་འདྲ་བོ་འདི་ད་བྱམས་པ་བློ་གྲོས་ལགས་ཕེབས་ཤག་འཚམས་འདྲི་བཀྲ་ཤིས་བདེ་ལེགས། གཙོ་བོ་འདྲ་རྒྱུ་མཚན་གཞན་པ་གང་ཡང་མེད། ད་ང་ཚོ་ད་བདུན་ཕྲག་གཅིག་ཕྱིན་པ་རེད། ང་ཚོ་རྡ་རམ་ས་ལ་ལ་བཞུགས་མཁན་བོད་ནས་ཕེབས་པ་ཚེ་རིང་ཟླ་བ་ལགས་དང་ཁོ་རང་གི་ཨ་མ་ལགས་རྣམ་པ་གཉིས་ལ་ད་དཔལ་འབྱོར་གྱི་དཀའ་ངལ་ཏོག་ཙམ་འཕྲད་བསྡད་ཀྱི་ཡོད་དུས་ཨ་ནི། དེ་ལ་ད་ང་ཚོའི་ངོས་ནས་ཡང་ད་ཞལ་འདེབས་སྤྲད་འདོད་པ་དེ་འདྲ་མང་པོ་ཡོད་རེད། དེ་ཡིན་པ་ཡིན་ན་ད་སྤྲད་ས་མ་རག་པ་དང་འགན་འཁྱེར་མཁན་མ་རག་པ་དེ་འདྲའི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནང་ག་པར་ཡིན་ན་རེད་རོ། འདི་ནས་ད་ང་རང་གི་བོད་རྒྱལ་ལོ་ཚོགས་པ་ཟེར་གྱི་ཚོགས་པ་སྐད་འཕྲིན་གྱི་ད་སྐད་འཕྲིན་ཟེར་ན་ཏར་འཕྲིན་ལབ་ཀྱི་རེད་བ། དེ་འདྲ་ཡིན་དུས་དེ་འདྲའི་ང་རང་གི་ད་འགན་ཅིག་འཁྱེར་བྱས་ཨ་ནི་ད་ངེད་ཀྱིས་ཅིག་འགན་ཅིག་འཁྱེར་བ་ཡིན་ན་ང་ཡང་ཏོག་ཙམ་སྤྱི་ཚོགས་ནང་ལ་ད་ཁྱབ་བསྡད་ཀྱི་ཡོད་རེད། ད་ཡག་པོ་དང་སྡུག་ཅག་ངས་དེ་འདྲ་གང་ཡང་བཤད་ཀྱི་མེད་རོ། རྣམ་པ་ཚོ་གཟིགས་ཕྱོགས་ཁག་ཁག་རེད། ཁ་ཤས་ལ་སྐད་གྲགས་ཡིན་སྲིད་པ་རེད། ཁ་ཤས་ལ་སྙན་གྲགས་ཡིན་སྲིད་པ་རེད། ཁ་ཤས་ལ་སྙན་གྲགས་ཡིན་སྲིད་པ། གང་ལྟར་སྤྱི་ཚོགས་ནང་ལ་ངེད་ཀྱི་ད་མིང་འདྲ་ཏོག་ཙམ་ཁྱབ་བསྡད་ཡོད་པ་སོང་ཙང་ཨ་ནི་ཅིག་ངའི་འགན་ཞིག་འཁྱེར་བ་ཡིན་ན་ཁྱབ་ཚད་ཆེ་ཡ་ཡོང་གི་རེད་ཅེས། ད་མང་པོ་ཅིག་འབོད་སྐུལ་ཞུས་བྱས་ཨ་ནི་ང་རང་གིས་འདུག་སེ་འགན་འཁྱེར་བྱས་ད་འདུག་སེ་ཞལ་འདེབས་བསྡུ་ཡས་ཀྱི་ལས་འགུལ་འདི་འདུག་སེ་བརྩམས་པ་རེད། ཨ་ནི་ད་ང་རང་གིས་འགན་མ་འཁྱེར་སྔོན་ལ་ང་རང་གི་རྩ་བའི་གི་བསམ་བློ་བཏང་སྟངས་ཤོར། ངས་བོད་ནས་བོད་ནང་བཞུགས་མཁན་ཡིན་པ་ཡིན་ན་རེད། བོད་ནས་ཚུར་ཕེབས་མཁན་ཡིན་པ་ཡིན་ན་དེ་ཚོ་ལ་ངའི་བསམ་བློ་བཏང་སྟངས་དེ་ང་བསམ་བློ་བཏང་སྟངས་གཅིག་རང་གཅིག་མ་ཤེས་གཞན་པ་གང་ཡང་མེད། འདི་གཙོ་བོ་ངས་ག་རེ་བསམ་བློ་བཏང་དགོས་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཡིས་ནམ་རྒྱུན་རྟག་པར་ཅིག་གསུངས་བསྡད་ཀྱི་ཡོད་རེད། ཨ་ནི་ང་རང་ཚོ་བོད་ཀྱི་བདག་པོ་ངོ་མ་འདི་ཨ་ནི་གཞིས་བཞུགས་བོད་རིགས་སྤུན་ཟླ་ཚོ་རེད། ད་གཞིས་ལུས་མི་མང་ཟེར་གྱི་རེད། འོ་འདི་རེད། བསྟན་པ་བློ་བཟང་ཐུགས་རྗེ་གནང་། གསུང་གི་ཡོད་རེད། སོང་ཙང་ངའི་བཀའ་སློབ་འདི་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་རང་གིས་འདི་སེ་འགན་འདི་འཁྱེར་གྱི་ད་བོད་ནང་ལོགས་བཞུགས་མཁན་ཡིན་པ་ཡིན་ན་རེད། བོད་ནང་ཚུར་ཕེབས་མཁན་ཡིན་པ་ན་ཚང་མ་ལ་སོ་སོ་ཡི་ངོས་ནས་ད་རྩ་ཆེན་པོ་ལབ་ན་འགྲིག་གི་མ་རེད། གང་ལྟར་གལ་ཆེན་པོ་འདྲ་བོ་ཅིག་ད་དེ་གའི་མི་དེ་གའི་དེ་སྙིང་སྟོབས་ཆེན་པོ་ཅིག་ད་རྒྱལ་ཁབ་དང་མི་རིགས་ཀྱི་སྙིང་སྟོབས་དང་ནི། རྒྱལ་ཁབ་དང་མི་རིགས་ཀྱི་ཆེད་སྙིང་སྟོབས་ཡོད་པ་ཙམ་མ་ཡིན་པར་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་དཀའ་ལས་བརྒྱབ་སྡུག་སྦྱོང་མྱངས་མཁན་གྱི་མི་སྣ་ཞིག་ཡིན་པ་ད་མི་ཞིག་ཡིན་པ་སོང་ཙང་གལ་ཆེན་པོ་འདྲ་བོ་ཞིག་བརྩི་བསྡད་ཀྱི་ཡོད་རེད། ཨ་ནི་སྐབས་རེ་ང་ཚོ་དེ་འདྲ་ཡོང་གི་འདུག་བོད་ནང་སྤུན་ཟླ་ཚོ་ཞེ་པོ་རེད་ལབ་བྱས་བོད་ནང་གི་མི་དེ་གའི་དེ་རྒྱ་གར་ལ་སོ་སོ་སྒོ་མདུན་ལ་སླེབས་དུས་སྐབས་ལ་ཡང་ང་ཚོ་སྣང་མེད་འདྲ་བོ་ཞིག་བཏང་བཞག་བྱེད་མཁན་ཡོང་གི་ཡོད་རེད། ད་དེ་ཚོས་ང་དེ་འདྲའི་འདོད་པ་ཁེལ་མེད་སོང་ཙང་སོ་སོའི་ངོས་ནས་བསམ་བློ་བཏང་སྟངས་དེ་ཡང་དེ་འདྲའི་འདྲ་བོ་ཞིག་རེད། ཨ་ནི་དེ་ནས་ད་ཁོ་རང་ཚོ་མ་བུ་གཉིས་དེ་དཀའ་ངལ་འཕྲད་བསྡད་པ་ཐོག་སོ་སོ་མཐོང་། དམིགས་བསལ་གྱིས་ཚེ་རིང་ཟླ་བ་ལགས་ཁ་སང་ཉི་མ་ཐད་གཏོང་ནང་ཕེབས་བྱས་ཁོ་རང་ཚོ་ལ་སྐུ་ལས་ཡོད་པ་ད་སྐུ་ངལ་ཡོད་པ་དང་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ལ་ཡང་འབོད་སྐུལ་ཞུས་གནང་བ་དང་། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་བཀའ་ཟུར་རྒྱ་རི་སྒྲོལ་མ་ལགས་ཀྱིས་གཏམ་བཤད་དེ་འདྲ་དེ་དང་འབྲེལ་བའི་ཐོག་ནས་བཀའ་མོལ་དེ་འདྲ་གསུངས་ཡོད་རེད་རྣམ་པ་ཚོ་ར། ཨ་ནི་ཡིན་ན་ཡང་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལོགས་ལ་ཡང་བོད་ནས་ཕེབས་མཁན་ཚོ་ལ་དམིགས་བསལ་གྱི་སྲིད་བྱུས་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། ད་འདི་ངས་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་མི་འདུག་ད་ཡིན་ན་ཡང་བཅའ་ཁྲིམས་ནང་མེད་པ་ཡིན་པ་ཡིན་ན་ཡང་ལས་ཁུངས་སོ་སོ་ནང་ལ་ལས་ཀ་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་ཡང་སྒྲིག་གཞི་རྩ་ར་པ་ར་དེ་འདྲ་ཡོང་གི་ཡོད། དེ་ཚོ་ནང་ལ་ཡོད་མེད་མི་ཤེས། དེ་རྩ་བའི་གི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་བོད་ནས་ཕེབས་མཁན་ཚོ་ལ་དམིགས་བསལ་གྱི་སྲིད་བྱུས་དེ་འདྲ་གང་ཡང་མི་འདུག་ཨ་ནི་དགེ་འདུན་པ་རྣམ་པ་ཚོ་ཡིན་པ་ཡིན་ན་ཅིག་གི་ད་སྔོན་མ་འདྲ་བ་ཡིན་ན་བོད་རྡ་རམ་ས་ལ་འདྲ་བ་ནས་ད་ཆོས་རིག་ལས་ཁུངས་ཀྱི་ཐོག་ནས་པེ་ཤག་ཅིག་ཕུལ་བསྡད་ཀྱི་ཡོད་རེད་བ། ཡོད་རེད། ད་དེ་ཡིན་ན་བར་སྐབས་ཤིག་ནས་སྤེན་པ་ཚེ་རིང་གིས་ད་སྤྲད་ཀྱི་ཡིན་མདོག་མདོག་མེད་མདོག་མདོག་གང་ལྟར་ཁོ་རང་ཚོ་མ་ནས་ཡར་མ་ཞུས་པ་ཡིན་ན་སྤྲད་ཀྱི་མེད་མདོག་མདོག་འདྲ་བོ་ཞིག་རྙོག་དྲ་ཞིག་བཤད་དུས་ད་ན་ནིང་གྲོས་ཚོགས་ནང་གནས་ཚུལ་དེ་འདྲ་བྱུང་ཡོད་རེད། རྣམ་པ་ཚོ་མཁྱེན་གྱི་རེད་ཚོ། ད་ག་ནང་བཞིན་དཔེ་ཁྲིད་རྒན་ཚོ་ལ་ནི་ཅིག་དཔེ་ཁྲིད་རྒན་ཚོ་ལ་ད་གསོལ་ཕོགས་དང་ལག་མ་གཙོ་བོ་ད་ཐུགས་རྗེ་ཆེ་ཞུ་འདྲ་བོ་ཞིག་རེད། དེ་ཚོ་རྒྱ་གར་སྒོར་མོ་ད་ཁྲི་སྟོང་ཕྲག་གཅིག་གཉིས་ཤིག་སྤྲད་ཀྱི་ཡོད་རེད། དེ་གལ་ཆེན་པོ་ཞིག་མ་རེད། དེ་ཡིན་པ་ཡིན་དེ་ཚོ་ཡིན་པ་ཡིན་ན་ད་སྤེན་པ་ཚེ་རིང་གིས་སྤྲད་ཀྱི་མེད་མདོག་མདོག་ཅིག་ཞེ་པོ་བཤད་རེད། ད་ག་འདི་སུན་པོ་འདྲ་བཟོས་དེ་ཡིན་ད། ད་འདིའི་གནས་སྟངས་གཅིག་རེད། ད་འདི་ད་གང་ལྟར་ད་དགེ་འདུན་པའི་སྤྱི་ཚོགས་ནང་མེད་པའི་སྐྱ་བོའི་སྤྱི་ཚོགས་ནང་ཡོད་བོད་ནས་ཕེབས་མཁན་ཚོ་ལ་བོད་གཞུང་གི་ངོས་ནས་སྲིད་བྱུས་དེ་འདྲ་འཁྱེར་ཡོད། ཡིན་ནའི་ད་སྟབས་ལེགས་པ་ཅིག་ལ་སྲིད་སྐྱོང་བློ་བཟང་སེང་གེའི་སྐབས་སུ་ད་བོད་ནས་ཕེབས་མཁན་མང་པོ་ཅིག་ལ་ཁང་པ་ཡི་སྡོད་ཁང་ཟེར་གྱི་རེད་བ། ང་ཚོ་སྡོད་ཁང་དེ་འདྲ་བརྒྱབ་ནས་ཕུལ་ཐུབ་པ་དེ་འདྲ་བྱུང་ཡོད་རེད། ད་དེ་ལ་བརྟེན་ནས་ད་ལྟ་ཡིན་པ་ཡིན་ན་ད་ད་ལྟའི་བཀའ་ཤག་ཡིན་པ་ཡིན་ན་དེའི་གི་ལས་འགུལ་འདི་ད་ལྟ་མཇུག་སྐྱོང་བྱེད་དགོས་ཀྱི་ཡོད་དུས་ཁོ་རང་ཚོ་ད་པེ་ཤག་དགོས་རེད་བ། པེ་ཤག་གསར་པ་འཚོལ་མ་ཐུབ་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཟེར་ཚོ་གནས་ཚུལ་དེ་འདྲ་ཞིག་གོ་བསྡད་ཀྱི་འདུག་འདི་ཚོ་རྣམ་པ་ཚོ་དགོངས་ཡོད། ད་སོང་ཙང་ད་ངས་ག་རེ་བསམ་བཏང་དགོས་ཞུས་པ་ཡིན་ན་ད་དེ་གའི་དེ་ང་ཚོ་བོད་ནས་ཕེབས་མཁན་ཚོ་ད་དཀའ་ལས་ཡོད་པ་དེ་བཙན་བྱོལ་སྤྱི་ཚོགས་ནང་ལ་འཚོ་བ་སྐྱེལ་དེ་ལས་སླ་པོ་གང་ཡང་ཡོད་མ་རེད། གཞིས་ཆགས་ནང་ལ་ཡིན་པ་ཡིན་ན་ཡང་མིན་ན་དགུན་ཁ་ཚོང་རྒྱག་གར་འགྲོ་དགོས་རེད། ཡང་མིན་ན་ས་ཞིང་འདེབས་ལས་བྱེད་དགོས། དེ་མིན་ན་རྒྱ་གར་ནང་ཡོང་འབབ་ཁག་པོ་རེད། ཨ་ནི་ས་ཞིང་འདེབས་ལས་བྱེད་ལ་ས་ཞིང་དགོས་རེད། ཨ་ནི་བོད་ནས་ཕེབས་མཁན་ཚོ་སྙིང་རྗེ་ས་ཞིང་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད། སོང་ཙང་དཔལ་འབྱོར་དཀའ་ངལ་ཡོད་པ་དེ་བདེན་པ་རེད། འདི་ནས་ཕྱི་རྒྱལ་ལ་བཏང་བ་ཡིན་པ་ཡིན་ན་ཁོ་རང་ཚོ་ཡང་ཁོ་རང་ཚོ་གོ་རིམ་འདྲ་བོ་ཅིག་བང་ཅིག་སྒྲིག་དགོས། བང་སྒྲིག་ནས་དེ་ནང་ལ་རྒྱན་ཤོག་ནང་ཐོན་མ་ཐོན་ད་རྙོག་དྲ་མང་པོ་ཡོད་དུས། ཨ་ནི་ད་དེ་འདྲའི་གི་ཐོག་ནས་དཀའ་ངལ་ཅིག་ཡོད་དུས་ད་དེ་གའི་དེ་དཀའ་ངལ་ཡོད་པ་དེ་དངོས་ཡོད་གནས་ཚུལ་ཡིན་པ་དང་། ཨ་ནི་དཀའ་ངལ་དེ་སེལ་བའི་ཐབས་ལམ་དེ་བོད་མིའི་སྒྲིག་འཛུགས་ལ་མེད་པ་དེ་ད་ང་ཚོ་ཚང་མས་ཀྱི་ཚད་མའི་ངེས་པ་རྙེད་མདོག་ཁ་པོ་རེད་བསམ་གྱི་ཡོད་ལ། ད་དེ་འདྲའི་སྐབས་སུ་ཨ་ནི་ད་ཁོ་རང་ཚོའི་དཀའ་ངལ་དེ་བོད་ནང་གི་བོད་མི་ཚོས་གསན་པ་ཡིན་ན་ཨ་ནི་ཉན་ཡག་པོ་ཡོང་ས་མ་རེད་འགྲོ་ཞིག་ད་བསམ་གྱི་ཡོད་རེད། ཕྱོགས་གཅིག་ནས་བོད་ནས་ཕེབས་མཁན་ད་ལྟའི་སྐབས་སུ་ཉུང་ཉུང་ཞེ་པོ་ཡིན་པ་དང་། ད་ཉུང་ཉུང་མ་གཞི་མང་དུ་འགྲོ་བའི་རེ་བ་ནི་དཀའ་ལས་ཁག་པོ་རེད། སོང་ཙང་ད་དེ་འདྲའི་དུས་ཚོད་ཅིག་ལ་ཨ་ནི་ད་ལྟ་བོད་ནས་ཚུར་ཕེབས་བསྡད་པ་དེ་གའི་དེ་ཨ་ནི་ཅིག་དཀའ་ངལ་མང་པོ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་བསྡད་པས། དཔལ་འབྱོར་གྱི་དཀའ་ངལ་འཕྲད་པ་ཡིན་ན་འཚོ་བའི་ཐོག་ལ་དཀའ་ངལ་འཕྲད་ཡོང་གི་རེད་བ། ཨ་ནི་འགྲོ་བ་མི་ཞིག་ཡིན་ཚར་བའི་རྗེས་ལ་སངས་རྒྱས་བྱང་ཆུབ་སེམས་དཔའ་དང་། སངས་རྒྱས་ཡིན་ན་རེད། བྱང་ཆུབ་སེམས་དཔའ་ཡིན་ན་རེད། ཨ་ནི་སུ་ད་ཚུར་མཐོང་ཐ་མལ་པ་ཡིན་པ་ཡིན་ན། ང་དང་ངའི་བཟོ་འདྲ་ཡིན་པ་ཡིན་ན། དཔལ་འབྱོར་གྱི་དཀའ་ངལ་འཕྲད་ཚར་བའི་རྗེས་ལ་འཚོ་བའི་དཀའ་ངལ་འཕྲད་འཕྲད་པ་འདྲ་བོ་ཞིག་རེད། ད་འཚོ་བའི་དཀའ་ངལ་འཕྲད་ཚར་བའི་རྗེས་ལ་ཨ་ནི། ད་འདི་ལ་དཀའ་ངལ་ཆེ་ཆེ་སུ་གང་ལ་ཡོད་མ་རེད། ད་གང་ལྟར་འཚོ་བའི་དཀའ་ངལ་ཆེ་ཆེ་ཡོད་མ་སོང་ཙང་། ད་འདི་བོད་ནང་ལ་གནས་ཚུལ་འདི་ཚོ་གོ་བ་ཡིན་ན་བོད་ནང་གི་སྤུན་ཟླ་ཚོ་དངོས་གནས་སེམས་ཤུགས་ཆག་ཡས་ཅིག་དང་། ང་ཚོ་བཙན་བྱོལ་ནང་ལ་རེ་བ་ད་ཆུང་ངུ་ནས་འགྲོ་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་ཡོད་བསྡད་པའི་རྒྱུ་མཚན་གཅིག་འདི་རེད། གཉིས་ནས་ཨ་ནི་ང་རང་ཚོ་ད་རྒྱ་མིའི་གི་ནམ་རྒྱུན་ང་རང་ཚོ་ད་རྡ་རམ་ས་ལ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཡོད། རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད། ཁ་ཤས་ཀྱིས་རྒྱ་གར་ནང་སླེབས་ནས་རྒྱལ་བ་རིན་པོ་ཆེ་མཇལ་ཡས་དང་གཞན་པ་གང་ཡང་མི་འདུག་དེ་འདྲའི་ལབ་མཁན་དེ་འདྲ་འདུག་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཨ་ནི་རྡ་རམ་ས་ལ་ལ་ང་རང་ཚོ་བདེ་སྡུག་ཞུ་ས་གི་བོད་མིའི་སྒྲིག་འཛུགས་ཅིག་བཙུགས་བཞག་ཡོད་རེད། རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད། ད་གང་ལྟར། ད་གོང་ས་མཆོག་གིས་བཙུགས་པ་དེ་དངོས་ཡོད་གནས་ཚུལ་ཡིན་པ་ཡིན་ན། ད་གོང་ས་མཆོག་གིས་བཙུགས་པའི་བོད་མིའི་སྒྲིག་འཛུགས་འདི་ལ་ད་ལྟའི་ཆ་ལ་དེ་འདྲའི་གི་ད་རོགས་པ་བྱེད་ཀྱི་སྟོབས་དང་ནུས་པ་འདྲ་བོ་དེ་འདྲ་མེད་དུས། ཨ་ནི་ད་རྒྱ་ནག་གིས་ཡང་དེ་ཚོ་བེད་སྤྱོད་ལོག་པ་བཏང་བྱས་རེད་བ། ཁྱེད་རང་ཚོ་གིས་ད་རེ་བ་ར་བྱེད་ཀྱི་བོད་རྒྱ་གར་ལ་འགྲོ། ད་རྒྱ་གར་ལ་རྡོག་རྒྱག་འདི་ད་རྡོག་རྒྱག་ག་འདྲ་རྣམ་པ་ཚོ་གཟིགས་ད་ཟིན། ད་རྒྱ་མིས་དེ་འདྲ་བཤད་པ་ཡིན་ན། ཨ་ནི་འདི་ལན་འདི་བོད་མིའི་སྒྲིག་འཛུགས་རྒྱག་ད་ཁོ་མ་རེད་བསམ་གྱི་ཡོད་རེད་བ། ལན་འདི་བོད་མིའི་སྒྲིག་འཛུགས་རྒྱག་གི་མ་རེད། ཡིན་ན་ཡང་རྒྱ་མིས་དེ་འདྲ་དྲིལ་བསྒྲགས་ཅིག་བྱས་པ་ཡིན་ན། འདི་བོད་ནང་གི་བོད་མི་ཚོའི་སེམས་ཁམས་ལ་100%གནོད་ཀྱི་རེད། ནི་སེམས་ཁམས་ལ་གནོད་ཚར་བའི་རྗེས་ལ་འདི་ཡང་བསྐྱར་སླར་གསོ་བྱེད་ཟེར་ཞེ་པོ་ཅིག་ཁག་པོ་རེད། ད་དེ་ཚོ་འཕྲལ་དུ་ཆོས་ཕྱོགས་ཀྱི་ཐོག་ནས་སླར་གསོ་རེ་བྱེད་ན་མ་གཏོགས། གཞན་པ་དེ་འདྲ་ཁྱད་དགོས་ཆེད་དུ་ད་གང་ལྟར། འདི་ན་མི་གཅིག་གིས་བྲིས་ཤག་གང་ལྟར་སྤེན་པ་ཚེ་རིང་ཁ་སང་ཉི་མ་བོད་ནང་ལ་ད་དེ་ད་ལྟ་རེད་བ། དེང་སང་ཉེ་ཆར་རྒྱ་ནད་ཀྱིས་བོད་ནང་དཀའ་ངལ་འཕྲད་པའི་སྐབས་སུ་ཡང་བཙན་བྱོལ་ནང་གི་ཞེ་པོ་བྱེད་མཁན་ལ་དེ་ཚོ་ཚང་མ་ད་ཁ་སྟོང་པ་སྐད་ཆ་རེད་མ་གཏོགས་བྱེད་མཁན་ཡོད་མ་རེད། ད་གང་ལྟར་རེད་བ། རྒྱ་གར་གྱིས་པ་ཀི་སི་ཐན་ལ་ཞེ་པོ་བྱེད་མཁན་ལ་ཡ་བྱས་དེ་ཚོ་ད་ཁོ་རང་རྒྱ་གར་ལ་བྱེད་ནུས་པ་ཡོད་རེད་ན་པ་ཀི་སི་ཐན་གྱིས་ལེན་གྱི་མ་རེད། ཁོ་རྒྱལ་ཁབ་རྒྱལ་ཁབ་ཀྱི་ཡང་སོ་སོ་ཆེ་མཐོང་ཟེར་ཞིག་ཡོད་རེད་ན། རྒྱ་ནག་གིས་ད་ང་ཚོ་སར་རོགས་པ་ལེན་གྱི་མ་རེད་ལ། ང་ཚོ་ལ་དེ་འདྲ་བྱེད་ཀྱི་ནུས་པ་གང་ཡང་ཡོད་མ་རེད། ད་ལྟ་བར་དུ་སྤེན་ཚེ་སྲིད་གཞུང་གིས་བོད་མིའི་སྒྲིག་འཛུགས་ཡོང་བ་ད་ཅིག་གཞིས་ཆགས་ཁག་མང་པོ་བྱས་ཏེ་མང་ཆེ་ཅིག་བླ་མ་བླ་ཆེན་ཁག་གིས་པེ་ཤག་ཞལ་འདེབས་ཕུལ་བཞག་པ་དེ་གས་དེ་བེད་སྤྱོད་བཏང་། བླ་མ་བླ་ཆེན་ཁག་དང་ད་ཐེབས་རྩ་ཁག་དང་དེ་བ་ནས་པེ་ཤག་ཞལ་འདེབས་ཕུལ་བཞག་པ་དེ་གས་དེ་བེད་སྤྱོད་བཏང་བཞག་མ་གཏོགས་སྤེན་ཚེ་སྲིད་གཞུང་ཁོ་རང་གི་ངོས་ནས་ད་དེ་བ་ཅིག་ནས་ཅིག་པེ་ཤག་བཏང་བཞག་པ་དེ་འདྲས་གང་ཡང་ཡོད་མ་རེད། སོང་ཙང་དེ་ཚོ་ད་ཁོ་རང་ཁ་སྟོང་པ་སྐད་ཆ་རེད་མ་གཏོགས་ཞེ་པོ་ཞེ་པོ་གང་ཡང་ཡོད་སོང་ཙང་། ད་ངས་རྒྱུ་མཚན་དེ་གཉིས་ལ་ལྟ་བྱས་ད་ང་རང་གིས་འགན་འཁྱེར་བའི་ཐོག་ནས་ཚེ་རིང་ཟླ་བ་ལགས་ཀྱིས་དཔལ་འབྱོར་གྱི་འགན་འཁྱེར་སྟངས་དེ་འདྲས་རེད་མ་གཏོགས་གཞན་པ་གང་ཡང་མ་རེད། སོང་ཙང་ད་ད་ལན་གྱི་ཞལ་འདེབས་འདི་རྩ་བའི་ད་ལྟ་བར་དུ་ངས་ད་ནིའུ་ཡོག་ཨ་རི་ལ་ཡིན་ན་ཞལ་འདེབས་བསྡུ་ས་བསྡུ་མཁན་མི་དེ་འདྲས་བཞག་བཞག་ཡོད་རེད། ད་ག་ནང་བཞིན་ཁེ་ན་ཌ་ལ་ཡོད་རེད། ད་ག་ནང་བཞིན་སྦེལ་ཇམ་ལ་ཡོད་རེད། སུད་སི་ལ་ཡོད་རེད། ཨ་ནི་ཧྥ་རན་སི་ལ་ཡོད་རེད་བ། སོང་ཙང་ད་ད་ལྟའི་ཆ་ལ་ད་བལ་ཡུལ་ལ་ད་ལྟ་པེ་ཤག་སྤྲད་ས་རག་མ་སོང་། རྒྱ་གར་ནང་ལ་ད་པེ་ཤག་སྤྲད་ས་ཅིག་ད་ལྟ་འཚོལ་བསྡད་ཀྱི་ཡོད། ཨ་ནི་ད་དེ་ནས་ཕྱི་རྒྱལ་ལུང་པ་ཁུག་ཀྱོག་ཁུག་ཀྱོག་དེ་འདྲ་འདུག་དེ་བ་ནོར་ཝེ་འདྲ་བོ་ན་སུའི་ཌེན་ལ་བོད་པ་ཞེ་དྲག་མེད་ས་དེ་འདྲ་འདུག་དེ་བ་ལ་ད་ལྟ་རོགས་པ་ཞལ་འདེབས་བསྡུ་མཁན་འདྲ་དམིགས་བསལ་གྱི་བྱུང་མ་སོང་། ད་ཕུལ་གྱི་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་ཡིན་པ་ནི་སུ་ལ་སྤྲད་དགོས་རེད། སུ་ལ་སྤྲད་དགོས་མ་སྤྲད་ས་ལ་ང་དེ་ཐབས་ཤེས་བཏང་ཡིན་ཁྱེད་རང་མ་སོང་ཙང་དེ་ཚོ་གནས་སྐབས་ཀྱི་དགོངས་དག་ཞུ་ཡས་ཡིན། རྣམ་པ་ཚོ་ཡང་ཁྱེད་རང་ཚོ་འགན་འཁྱེར་ནས་བསྡུ་ན་ནི་ཡག་པོ་ཡོད་ར། ད་ཨ་རི་དང་ཁེ་ན་ཌ་ཞལ་འདེབས་བསྡུ་ས་སེམས་ཁྲལ་གང་ཡང་མེད། ཧྥ་རན་སི་ལ་སེམས་ཁྲལ་མེད། སུད་སི་ལ་སེམས་ཁྲལ་མེད། ཨ་ནི་སྦེལ་ཇམ་ད་དེ་གས་དེ་བོད་པ་མང་ཆེ་བ་མ་སོང་། དེ་གས་དེ་ལ་ང་ཚོ་ཞལ་འདེབས་བསྡུ་ས་རྩ་བ་ཡིན་ན་སེམས་ཁྲལ་མེད། རྣམ་པ་ཚོ་གིས་ཕུལ་འདོད་ཡོད་པ་ཡིན་ན། ཨ་ནི་ད་ལྟ་བར་དུ་ཞལ་འདེབས་ད་བདུན་ཕྲག་གཅིག་འགྲོ་གི་ཡོད་རེད། འདི་ནང་ལ་ང་ཚོ་གཙོ་བོ་དེ་གཟའ་སྤེན་པ་ཉི་མ་ལ་བསྡུས་པ་རེད། དེའི་རྗེས་ལ་ང་ཚོ་དམིགས་བསལ་གྱིས་ད་ཟུང་འབྲེལ་བྱས་ནས་ཞལ་འདེབས་ཕུལ་མཁན་ཡོད་ན་ང་ཚོ་ལེན་པ་རེད་མ་གཏོགས་དམིགས་བསལ་ང་ཚོ་ཞལ་འདེབས་སྤྲད་རོགས་བྱེད་སུ་གང་ཞུས་མེད་དུས། ཡིན་པ་ཡིན་ན་ད་དེ་ལས་བས་པའི་པེ་ཤག་མང་པོ་པེ་ཤག་ཡག་ཐག་ཆོད་སླེབས་ཡོང་གི་འདུག་ར། སྒོར་མོ་50 15 20 25ཟེར་ནས། ཁ་ཤས་ཀྱིས་ངས་ཁ་སང་གོང་དུ་ཞུས་པ་སྒོར་མོ་150 དང་150 དེ་འདྲས་ད་ཌོ་ལར་ཡིན་ན་རེད། ཡུ་རོ་ཡིན་ན་རེད། དེ་ཚོ་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ། དམིགས་བསལ་ཨ་རི་བསྡད་མཁན་ཚོ་ཡིན་པ་ན་ལས་སླ་པོ་ཡོད་མ་རེད། ཨ་རི་དེ་ཚོ་ཡིན་པ་ན་བདུན་ཕྲག་ད་གཟའ་མཇུག་ག་དུས་ཡིན་པ་ན་ཁོ་རང་ཚོ་མཚན་ཚོགས་རེ་རེ་ཚོགས་ཏེ་ཁོང་ཚོ་ད་གང་ལྟར་གཞིས་ཆགས་ཁག་དེ་བ་ལམ་ཁ་བཟོ་གི་ཟེར་ཡས་ཚོ་ད་ཆུ་རགས་ཆུ་མཛོད་བཟོ་གི་ཟེར་ཡས་ལ་སོགས་པ་ད་ཅིག་སྤྱི་ཁང་རྒྱབ་ཀྱི་ཡིན་ཟེར་ཡས་ལ་དེ་འདྲས་ཀྱི་རྟག་པར་རེ་ཁོང་ཚོ་ཕ་གི་ཅིག་ནིའུ་ཡོག་གི་ལམ་ཆེན་དེ་དཀྱིལ་ལ་ཅིག་ང་ཚོ་ལ་ཊི་ཀར་ལ་རོ་ཅེ་དེ་ཁ་འཛིན་བྱང་གཏོགས་མཁན་ཡོད་པ་རེད། སུན་པོ་ཅིག་བཟོས་དེ་གོ་སོང་ཙང་། དེ་འདྲས་ལ་ང་ཚོས་དམིགས་བསལ་གྱི་ཞལ་འདེབས་སྤྲད་རོགས་བྱས་ཏེ་ཞུ་གི་མེད། ཁོ་རང་ཚོ་ལ་འདུག་མཁན་ཚོ་ལ་ནི་ངས་ཞུས་བཞག་ཡོད། རྩ་བ་ཉིད་ནས་སུན་པོ་མ་བཟོ་རོགས་བྱེད། སྤྲད་ན་སྤྲད་རོགས། མ་སྤྲད་མ་སྤྲད་མ་གཏོགས་ཡིན་གཅིག་མིན་གཅིག་སྤྲད་དགོས་རེད་ད་ཟེར་དེ་འདྲས་ཅིག་ཡོད་ར། ང་ཚོ་དེ་འདྲས་མ་གསུང་རོགས་བྱེད་ངས་ཞུས་བཞག་རྩ་བའི་གི་པེ་ཤག་གི་གནས་ཚུལ་དེ་ད་ང་ཚོ་འགྲོ་བ་མི་སུ་ཡིན་པ་ཡིན་ན་རེད། ང་ཚོ་ཚང་མ་ཚུར་ལེན་མཁན་མ་གཏོགས་ཕར་སྤྲད་མཁན་སུ་གང་ཡོད་མ་རེད། ད་གང་ལྟར་གཏོང་ཕོད་ཟེར་གི་ར། གཏོང་ཕོད། འཛམ་བུ་གླིང་ད་ལྟ་བར་དུ་ཕྱུག་པོ་ག་ཚོད་ཡོད་པ་ཡིན་ན་ད་ཚང་མ་ཚུར་ལེན་དགའ་བོ་ཞེ་པོ་རེད་མ་གཏོགས་ཕར་སྤྲད་དགའ་བོ་ཞེ་དྲག་ཡོད་མ་རེད་བ། ཕར་སྤྲད་མཁན་ཡོད་པ་ཡིན་ན་སྤྲད་མཁན་མང་ཆེ་གི་བསམ་བློ་ནང་ལ་ཕར་སྤྲད་ཚར་བའི་རྗེས་ལ་ཡང་ཚུར་ཅིག་རག་གི་རེད་བསམ་པའི་རེ་བ་དེ་ཡོད་པ་སོང་ཙང་། ཨ་ནི་ང་ཚོ་ཚང་མ་ད་ལྟ་བར་དུ་འཁོར་བ་ནང་ལྷག་བསྡད་དང་ཨ་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ཐུབ་པ་ཚོ་ད་ཡིན་ན་ཡང་སངས་རྒྱས་བསྡད་དེ་ད་ཁྱད་པར་འགྲོ་དེ་འདི་རེད་བ། སོང་ཙང་ང་ཚོ་ཚུར་ལེན་ལ་དགའ་བོ་ཞེ་པོ་ད་སོ་སོའི་ངོས་ནས་མི་གཞན་པ་ཟེར་ན་སྒོར་མོ་10་ལེན་ཡོད་ན་དེ་ང་ཚོ་མི་ཚེ་གང་དུ་སེམས་པ་ནང་ལ་བསྡད་ཀྱི་རེད་བ། ཡིན་ན་ང་ཚོའི་ངོས་ནས་མི་གཞན་པ་ཅིག་ལ་ཕར་འབུམ་10་སྤྲད་དགོས་ཀྱི་ཡོད་ན་དེ་ལས་སླ་བོ་སྤྲད་ཀྱི་མ་རེད། ད་དེ་ཚང་མ་གཤིས་ཀ་འདྲ་བོ་ཅིག་རེད། སོང་ཙང་སུ་གང་ལ་དེ་ཞལ་འདེབས་སྤྲད་རོགས་བྱས་ན་སུན་པོ་འདྲ་བོ་བཟོས་འདོད་པ་ཁས་མེད་ངས་ཁོང་ཚང་མ་ལ་དེ་ནས་མ་གསུང་རོགས་བྱེད། འདི་ཞུས་བྱས་ད་ངེད་ཀྱི་བསམ་བློ་བཏང་སྟངས་དེ་འདྲས་ཅིག་གི་གཞི་འཛིན་པའི་ཐོག་ནས་ངས་ཚེ་རིང་ཟླ་བ་མ་བུ་གཉིས་ལ་ཞལ་འདེབས་བསྡུ་བསྡད་དགོས་རེད་མ་གཏོགས་ཡང་ངས་བཙན་བྱོལ་ནང་བསྡད་མཁན་ང་རང་ཚོ་དཀའ་ངལ་ཡོད་མཁན་མང་པོ་ཡོད། འདི་གས་དེ་ལ་ང་རང་སྒེར་གྱི་ངོས་ནས་རོགས་པ་བྱེད་ཐུབ་ན་བྱེད་བསྡད་ཀྱི་ཡོད་མ་གཏོགས་ཡང་ཞལ་འདེབས་འདྲ་བོ་ང་བསྡུའི་འགན་དེ་འདྲས་འཁྱེར་གྱི་མེད། ག་རེ་ཟེར་ན་བཙན་བྱོལ་ནང་བཞུགས་མཁན་མང་ཆེ་ལ་སོ་སོ་ཁང་པ་དང་ས་ཆ་འདྲ་བོ་དེ་འདྲ་ཡོད་རེད། ད་མང་པོ་ཅིག་ལ་ཡོད་རེད། ད་གང་ལྟར་རེད་བ། སོ་སོ་ས་ཆ་ལ་ཡོད་རེད་བ། སོ་སོ་གཞིས་ཆགས་ཀྱི་ས་ཆ་འདྲ་བོ་ཚད་ཤིང་འདྲ་བོ་དེ་འདྲ་མང་ཆེ་ལ་འདུག་བ། དེ་འདྲ་ཡོད་དུས་ག་ལ་ནི་དེ་འདྲའི་འདྲ་བོ་ཅིག་ངས་དེ་ཚོ་ང་དམིགས་བསལ་ང་འགན་འཁྱེར་གྱི་མེད་ཅེས་ཞུ་ཡིན། ད་ངས་གཙོ་བོ་བོད་ནང་གི་སྙིང་རྗེ་བོད་ནང་ནས་ང་ཚོ་བཙན་བྱོལ་ལ་རེ་བ་བརྒྱབ་ནས་ཕེབས་བསྡད་མཁན་དེ་ག་ལ་ངས་དེ་བསམ་བཏང་སྟེ་སྤྱིར་བཏང་གི་ངེད་ཀྱི་བསམ་བློ་ཅིག་ག་རེ་ཡོད་ཞུས་པ་ཡིན། ད་བོད་ནང་ལ་ང་ཚོ་རང་ལུས་མེར་སྲེག་བཏང་མཁན་མང་པོ་ཅིག་ཡོང་གི་ཡོད་རེད། རྣམ་པ་ཚོ་མཁྱེན་གྱི་ཡོད་རེད། ངས་སྔོན་མ་ནས་ང་རང་གི་བསམ་བློ་དྲན་བསྡད་ཀྱི་ད་ང་ཚོ་བོད་ནང་རང་ལུས་མེར་སྲེག་མང་པོ་ཅིག་བཏང་གི་ཡོད་རེད། ད་བར་སྐབས་ཤིག་ནས་ཏོག་ཙམ་ཉུང་འགྲོ་ད་ཡིན་ན་ཡིན་ད་གྲངས་ཀ་བྱས་ན་གྲངས་ཀ་མང་པོ་རེད། དེ་གའི་ཐད་ལ་ང་ཚོའི་ངོས་ནས་བཙན་བྱོལ་ནང་ནས་རོགས་པ་ཅིག་བྱེད་ཐུབ་ན་འགྲོ་བསམ་བསམ་ཚུལ་དེ་ང་སྔོན་མ་ནས་ཡོད། ད་ཡིན་ནའི་དེ་ཚོ་བྱེད་ཐུབ་ཀྱི་མི་འདུག་ར། ད་ངའི་རེ་བ་འདྲ་བོ་དེ་གཞོན་ནུ་འདྲ་བོ་དང་རང་བཙན་སློབ་ཕྲུག་ཚོགས་པ་ཚོགས་པ་དེ་ཚོ་ཆབ་སྲིད་ཀྱི་འཐབ་རྩོད་ཚོགས་པ་དང་ཚོགས་པ་ཆེ་ཤོས་དེ་གཉིས་ར། དེ་གཉིས་ཀྱི་འགན་འདྲ་བོ་ཅིག་འཁྱེར་བྱས་ཨ་ནི་ཐེབས་རྩ་འདྲ་བོ་དེ་འདྲ་བཟོ་ཐུབ་པ་ཡིན་ན། མི་རིགས་དཔའ་བོའི་གི་ཐེབས་རྩ་ཟེར་ད་མིང་ག་རེ་བཏགས་ན་ཁྱད་ཡོད་མ་རེད། གང་ཅག་ཐེབས་རྩ་ཟེར་འདྲ་བཙུགས་བྱས་ནས་དེ་འདྲའི་འདི་ནང་ལ་ང་ཚོ་བོད་པ་ཚང་མ་གི་ཟླ་བ་ཟླ་བ་ལ་སོ་སོ་ས་གནས་ཀྱི་སྒོར་མོ་5་5། ཁེ་ན་ཌ་ན་ཁེ་ན་ཌ་སྒོར་མོ་5། ཨ་རི་ན་ཨ་རི་སྒོར་མོ་5། ད་ཡུ་རོབ། ང་ཚོ་ཚང་མ་ཡི་སྒོར་མོ་5་5་འདྲ་བོ་ཞིག་ཟླ་བ་ཟླ་བ་བསྡུས་པ་ཡིན་ན་དེའི་པེ་ཤག་དེ་ད་བོད་ནང་རང་ལུས་མེར་སྲེག་བཏང་མཁན་ཚོ་གི་ད་རང་ལུས་མེར་སྲེག་བཏང་བྱས་ཨ་ནི་གྲོངས་ཟིན་པ་ད་གྲོངས་ཟིན་པ་དེའི་ཤུལ་ལུས་ནང་མི་ཚོ་ལ་ང་ཚོ་གི་ད་རོགས་པ་འདྲ་བོ་ཞིག་བྱེད་ཐུབ་པ་ཡིན་ན་ཟེར་ངས་དེ་སྔོན་མ་ནས་བསམ་བསྡད་ཀྱི་ཡོད་རེད་བ། འདི་གཞོན་ནུ་ཚོགས་པ་འདྲ་བོ་དང་རང་བཙན་སློབ་ཕྲུག་ཚོགས་པ་ཚོ་བས་ན་རྒྱ་གར་ནང་ལ་ནི་ཚུགས་ཐུབ་ཀྱི་རེད། ཁ་སང་རྒྱ་གར་ནང་ལ་རྒྱ་གར་གྱི་དམག་མི་ས་མཚམས་ལ་གྲོངས་མཁན་མང་པོ་ཅིག་ལ་ཁོ་རང་ཚོ་གྲོངས་ཚར་བའི་རྗེས་ལ་འདི་གི་ཤུལ་ལུས་ནང་མི་ཚོ་ལ་རོགས་པ་བྱེད་ཀྱི་ལམ་ལུགས་ཅིག་རྒྱ་གར་ནང་ལ་ཡོད་རེད། གློག་བརྙན་འཁྲབ་སྟོན་པ་དང་དེ་འདྲའི་གི་ཐེབས་རྩ་བཙུགས་བཞག་མང་པོ་ཡོད་རེད་ཡ། ཁོ་ཚོ་དམག་མི་གྲོངས་འགྲོ་དུས་ག་ལ་དམག་མི་གི་སྐྱེ་དམན་ཡིན་ནའི་ཁོ་རང་ཚོ་སྤུ་གུ་ཚོ་ལ་ཁོ་རང་ཚོ་ཐེབས་རྩ་ནས་རྒྱ་གར་སྒོར་འབུམ་བཞི་ལྔ་ཁ་ཤས་ཀྱི་སློབ་གྲྭ་འཛིན་གྲྭ་ག་ཚོད་ཅིག་མཐོ་སློབ་བར་དུ་འགྲོ་སོང་བཏང་ཡ་དེ་འདྲའི་གི་ཁོ་ཚོ་རྒྱ་གར་ནང་ཡོད་རེད། ན་ང་ཚོ་དེ་འདྲའི་བྱེད་པ་ཡིན་ན་ཁོ་རྒྱ་གར་གྱི་ད་གཞུང་གི་བྱེད་ཆོག་མ་ཟེར་ལབ་ཀྱི་མ་རེད་བ། ད་རྒྱ་ནག་གིས་ད་སྐྱོན་བརྗོད་བྱེད་ཀྱི་རེད། གང་ལྟར་མ་ལྟར་མིང་འདྲ་མི་འདྲ་བཏགས་ཀྱི་རེད། རྒྱ་ནག་གིས་ད་ང་ཚོ་ཡག་ག་ཉི་མ་གཅིག་ལབ་ཀྱི་མ་རེད། ཞི་བའི་དེད་དཔོན་ད་འཛམ་བུ་གླིང་གི་ཞི་བདེའི་དེད་དཔོན་བརྩིས་བསྡད་མཁན་ད་ང་རང་ཚོ་གི་ད་རྩ་བའི་བླ་མ་གོང་ས་མཆོག་ལྟ་བུ་ཡིན་པ་ཡིན་ན་རྒྱ་ནག་གིས་སྡུག་རུ་སྙིང་རྗེ་ལབ་བསྡད་ཀྱི་ད། ད་ང་ཚོ་གིས་དེ་འདྲའི་ལས་འགུལ་ཞིག་སྤེལ་ན་ད་ལོས་ལ་འདི་ལ་ད་ཧང་སང་ཡ་གང་ཡོད་མ་རེད། ཡིན་པ་ཡིན་ནའི་ངས་འོན་ཏེ་བསམ་གྱི་ཡོད་རེད། ད་ང་ཚོ་རང་ལུས་མེར་སྲེག་བཏང་མཁན་ཚང་མ་གི་ནང་མི་ཚོ་ལ་ཅིག་ང་ཚོས་པེ་ཤག་འདྲ་བོ་ཁྲ་ལ་ཕྲན་བུ་ཅིག་རོགས་པ་བྱེད་ཐུབ་ཨེ། ད་ག་ནང་བཞིན་ནམ་རྒྱུན་གཏན་ནས་བཙན་བྱོལ་ནང་ལ་ང་ཚོ་དེ་བ་འཐབ་རྩོད་ཀྱི་མི་གང་ཟག་སྒེར་གྱི་སྦག་སྦག་དང་ལས་འགུལ་འདྲ་བོ་དེ་འདྲ་ཞི་བའི་གོམ་བགྲོད་འདྲ་བོ་དང་དེ་འདྲའི་སྤེལ་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོ་ལ་ཡིན་པ་ཡིན་ན་ང་ཚོས་ཀྱི་ད་ཐེབས་རྩ་དེ་ནས་པེ་ཤག་དེ་ཅིག་སྤྲད་ཐུབ་ཨེ། སྦག་སྦག་བཏང་མཁན་ཡིན་ན་ཅིག་སྣུམ་གྱི་འགྲོ་སོང་བཏང་ཐུབ་ཨེ་འདྲ་བོ་དེ་འདྲ་དང་གོམ་པ་རྒྱག་མཁན་ཡིན་པ་ཡིན་ན་ཟ་ཡ་བཏུང་ཡ་གི་འགྲོ་སོང་བཏང་ཐུབ་ཨེ་དང་། འོ་དེ་འདྲས་ཅིག་གི་ང་ཚོ་གི་ཐེབས་རྩ་ཡག་པོ་ཅིག་བཙུགས་ཐུབ་པ་ཡིན་ན་རོ། དཔེ་ཞལ་འདེབས་བསྡུ་རུབ་ཀྱི་ཐེབས་རྩ་ཡག་པོ་བཙུགས་ཐུབ། ཐེབས་རྩ་འདི་ཚོགས་པ་ཅིག་གི་འགན་འཁྱེར་ན་ཡག་པོ། གང་ཟག་སྒེར་གྱི་འགན་འཁྱེར་ན་གང་ཟག་སྒེར་ཟེར་ཡས་དེ་སང་ཉིན་ཤི་འགྲོ་གི་གནངས་ཉིན་ཤི་འགྲོ་གི་ན་ཚ་ཡོང་གི་རེད། ཨ་ནི་ག་རེ་ནས་ཡོང་སྲིད་པ་ཧ་གོ་གི་མ་སོང་ཙང་ཚོགས་པ་ཅིག་བཙུགས་པ་ཡིན་ན་ཚོགས་པ་དེ་ཁོ་རང་ཚོ་རྒྱུན་ལས་ཡོད་དུས་རྒྱུན་ལས་རྒྱུན་ལས་བརྒྱུད་ནས་འགྲོ་དགོས་དུས་ཁོ་བརྟན་པོ་ཆགས་འགྲོ་གི་རེད། ངས་དེ་འདྲས་ཅིག་ད་བསམ་གྱི་ཡོད་རེད། དེ་འདྲས་ཅིག་ར། ཨ་ནི་ལས་འགུལ་སྤེལ་དེ་ལ་དབུ་མའི་ལམ་དང་རང་བཙན་དང་། རང་ཐག་རང་གཅོད་དང་དེ་འདྲའི་བདེན་པའི་ཨུ་ཚུགས་དང་དེ་འདྲའི་སྐད་ཆ་ཁྱད་ཡོད་མ་རེད། ད་གང་ལྟར་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་དེ་འདྲའི་འཐབ་རྩོད་ཆབ་སྲིད་ཀྱི་ལག་འཁོར་དང་ཡང་དེ་འདྲའི་གཞས་ཞབས་བྲོ་དང་དེ་ཚོ་ནི་ངས་ལབ་ཀྱི་མེད་ད་ར། དེང་སང་དུ་གཞས་ཞབས་བྲོ་འདྲ་བོ་འཁྲབ་བྱས་ནི་འཐབ་རྩོད་དེ་ཚོ་ལབ་ཀྱི་ཡོད་མ་རེད། དེ་ཚོ་ལ་སྤྲད་ཡོད་མ་རེད། ཁོ་རང་ཚོ་ཁོ་རང་ཚོ་ཡོད་པ་རེད། སོང་ཙང་དེ་ཚོ་ད་ཅིག་ཐང་ལ་བབས་ནས་ལས་འགུལ་སྤེལ་མཁན་ཡོད་ར། སྐད་འབོད་ལས་འགུལ་ཡིན་པ་ཡིན་ན་རེད། ཞི་བའི་གོམ་བགྲོད་ཡིན་པ་ཡིན་ན། སྦག་སྦག་སྐོར་སྐྱོད་ལས་འགུལ་ཡིན་པ་ཡིན་ན། ཟས་བཅད་ངོ་རྒོལ་ཡིན་པ་ཡིན་ན་རེད། ཨ་ནི་ཡང་དེང་སང་སྦྱར་ཡིག་བཀྲམ་ཡས་དེ་འདྲས་ཡོད་རེད། ཡང་དེང་སང་ཞུ་གཏུག་གི་ད་ཞུ་གཏུག་ལས་འགུལ་ཚོ་མང་ཆེ་བོད་མི་སྒྲིག་འཛུགས་ཁོ་རང་ཚོ་གིས་བྱེད་འགྲོ་གི་ར། ཨ་ནི་ས་གནས་སོ་སོ་བོད་རིགས་ཚོགས་པ་ཚོ་གིས་བྱེད་འགྲོ་གི་ད། དེ་མིན་པའི་ད་ང་ཚོ་མི་གང་ཟག་སྒེར་ངོས་ནས་བྱེད་དགོས་ཡས་དེ་འདྲ་ཡོང་གི་འདུག་བ། དེ་ཚོ་ལ་ང་ཚོས་དེ་འདྲས་ཅིག་ཐེབས་རྩ་ཅིག་བཙུགས་ཐུབ་པ་ཡིན་ན་ནི་ཡག་པོ་ཡོད་རེད་འགྲོ་ཞིག་ང་སྔོན་མ་ནས་བསམ་བསྡད་ཀྱི་ཡོད། ང་རང་ངོ་ཤེས་པ་ཚང་མ་དེ་འདྲས་ལབ་བསྡད་ཀྱི་ཡོད། གང་ལྟར་དེ་ཡང་སེ་ཡང་སེ་ལབ་པ་ཡིན་ན་སྒང་ལ་བསྡད་མཁན་ཚོ་གོ་བ་ཡིན་ན་ཡག་པོ་འདུག་ཁོང་ཚོ་གི་བསམ་བློ་ནང་ལ་དེ་ཚོ་འཆར་གཞི་ཡག་པོ་འདུག་བསམ་བསམ་ཞིག་ཡོད་ན། ང་ཚོ་མི་རིགས་ཀྱི་འཐབ་རྩོད་དེ་ག་ཟེར་ན་ད་ཡུན་རིང་པོ་ཞིག་འགྲོ་དགོས་ཀྱི་ཡོད་རེད་བ། རྒྱ་གར་གྱི་འཐབ་རྩོད་ལྟ་བུ་ཆ་མཚོན་པ་ཡིན་ན་གྷན་དྷི་ཇི་གི་རྒྱབ་ལོགས་ལ་ཊ་ཊ་ཡོད་ལབ་པ། ཊ་ཊ་ཡོད་པ། ཊ་ཊ་ཀམ་པ་ནི་སྐད་གྲགས་ཆེན་པོ་དེ་གི་ ཡོད་རེད་ལབ་གོ་ད་ང་ལོ་རྒྱུས་ཞིབ་ཚགས་མི་ཤེས་ཏེ་གང་ལྟར། དཔལ་འབྱོར་སྟོབས་ཆེན་པོ་ཅིག་རོགས་པ་བྱེད་བསྡད་གོ་ད་ལྟ་ཨ་རི་འདི་ཚོ་ཡིན་ན་ག་བ་ཡིན་ན་འཛམ་བུ་གླིང་གི་ཆབ་སྲིད་ལས་འགུལ་ག་བ་སྤེལ་བ་འདི་རྒྱབ་ལོགས་ལ་དཔལ་འབྱོར་གྱི་རོགས་པ་བྱེད་མཁན་ཡོད་པ་རེད། ཨ་ནི་ན་རེན་དྲ་མོ་དི་དང་རྒྱ་གར་རུ་མོ་དི་དང་ཀོང་རེས་དེ་ཚོ་འདྲ་བོ་ཆ་མཚོན་པ་ན་ཁོ་རང་ཚོ་རྒྱབ་ལོགས་ལ་རྒྱ་གར་གྱི་བཟོ་གྲྭ་ཁག་དེ་གི་དེ་ཡོད་རེད། ད་ན་རེན་དྲ་མོ་དི་དང་ཀོང་རེས་དེ་ཚོ་ཙི་ཅིག་ལུང་པ་ཚོ་མོ་ཊ་སྒང་ལ་ཞོན་ལས་འགུལ་ཞུ་སྤེལ་གྱི་འདུག་དེ་ཚོ་པེ་ཤག་ཚོ་ཁོ་རང་ཚོ་སྦ་ཁུག་ནས་སྤྲད་ཀྱི་ཡོད་མ་རེད། དེ་ཚང་མ་པེ་ཤག་ཚོ་བཟོ་གྲྭ་ཚོ་སྤྲད་ཀྱི་ཡོད་རེད། ཆབ་སྲིད་ཚོགས་པ་སོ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 ་ལ་དཔལ་འབྱོར་པེ་ཤག་ཡོང་འབབ་བཟོ་མཁན་གཡང་འབུམ་ལ་ག་རེ། ཛམ་བྷ་ལ་ཡོད་པ་རེད། ཁོང་ཚོ་ལ་ཡོད། ཕྱུག་པོ་ཚོ་ཡིས་ད་ཁོ་རང་ཚོ་པེ་ཤག་ཞིག་སྤྲད། པེ་ཤག་དེ་བེད་སྤྱོད་བྱས་བྱས་ད་ན་རེན་དྲ་མོ་དི་ཡིན་པ་BJP ཀོང་རེས་སུ་ཡིན་ན་ཚང་མ་གི་ལས་འགུལ་སྤེལ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཨ་རི་ཡིན་ན་ད་ག་རང་རང་ཇོ་བྷའི་ཌེན་དང་ཌོ་ནལ་ཊམ་ཚང་མ་ཁོ་རང་ཚོ་རྒྱབ་ལོགས་ལ་ཨ་རི་གི་བཟོ་གྲྭ་ཆེན་པོ་ཆེན་པོ་ཆེན་པོ་ཚོ་འདུག་དམིགས་བསལ་གྱི་དམག་གི་བཟོ་གྲྭ་ཚོ་དམག་གི་ད་གོ་མཚོན་བཟོ་མཁན་གྱི་བཟོ་གྲྭ་ཚོ་གི་པེ་ཤག་ཕོན་ཆེན་པོ་ཞེ་པོ་ཅིག་སྤྲད་བྱས་ཁོང་ཚོས་ལས་འགུལ་སྤེལ་གྱི་ཡོད་རེད་མ་གཏོགས། དེ་འདྲའི་ང་རང་ཚོ་རྗེ་བཙུན་མི་ལ་རས་པ་འདྲ་བོ་དང་སངས་རྒྱས་བཅོམ་ལྡན་འདས་ཅིག་ཞི་བའི་བསོད་སྙོམས་བཞེས་ནས་ཕེབས་འགྲོ་གི་འདུག་དེ་འདྲའི་འགྲོ་གི་འདྲའི་ཆབ་སྲིད་ལས་འགུལ་ཡོང་ཡ་ཡོད་མ་རེད། ད་གང་ལྟར། ད་ག་ནང་བཞིན་བསྟན་འཛིན་བརྩོན་འགྲུས་ལགས་ཡིན་ན་དུས་རྟག་ཏུ་ལས་འགུལ་སྤེལ་ནས་ཕེབས་བསྡད་ཀྱི་འདུག་ཁོང་ཚོ་ལ་ཡིན་དེ་འདྲའི་ཚང་མ་ལ་ད་གང་ལྟར་སྤྱི་སྙོམས་ཀྱི་རོགས་པ་འདྲ་བོ་བྱེད་ཐུབ་པ་ཡིན་ན། ངས་འདི་ཡག་པོ་ཡོད་རེད་བསམ་གྱི་འདུག་ལ། ད་འདི་ཚོ་སྤྱི་པའི་བྱས་ལས་ཀ་རེད། འདི་ཚོ་ང་ཚོ་སྤེན་པ་ཚེ་རིང་དང་ད་དར་ནག་དང་འདི་འདྲའི་སྐད་ཆ་བཤད་ས་ཡོད་མ་རེད། འོ་འདི་ད་སོ་སོ་གི་ད་རྩ་བའི་གི་བསམ་བློ་བཏང་སྟངས་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ཐོག་ལ་ད་བསམ་བློ་བཏང་སྟངས་འདྲ་བོ་དེ་འདྲའི་འདྲ་བོ་ཞིག་སོ་སོས་འཁྱེར་བསྡད་ཀྱི་ཡོད་ར། ཨ་ནི་དེ་འདྲའི་ཅིག་འཁྱེར་བའི་ཐོག་ནས་ད་ད་ལན་གྱི་ད་ལྟ་ཟླ་བ་ཚེ་རིང་ད་ལྟ་བོད་ནས་ཕེབས་པའི་ཟླ་བ་ཚེ་རིང་ལགས་དང་ཁོ་རང་ཨ་མ་གཉིས་ལ་དཀའ་ངལ་འཕྲད་པ་ཡིན་དུས། ད་མ་འོངས་པ་ནས་ཡིན་པ་ཡིན་ན་བོད་ནས་ཚུར་ཕེབས་ལས་ཡང་བཙན་བྱོལ་སྤྱི་ཚོགས་ནང་ལ་དངོས་གནས་དཔལ་འབྱོར་གྱི་དཀའ་ངལ་འཕྲད་བསྡད་པ་དེ་འདྲ་ཡོང་གི་རེད་བསམ་གྱི་འདུག་མ་འོངས་པ་ལ། ཡང་ཡོང་པ་ཡིན་ན་དངོས་གནས་ང་ཚོ་ཚང་མས་ཀྱི་ཆོལ་གསུམ་གཅིག་སྒྲིལ་གྱི་ཐོག་ནས་ར་ཡོད་པའི་བོད་ནས་ཕེབས་མཁན་དེ་ད་དབུས་གཙང་དང་མདོ་སྟོད་མདོ་སྨད་ག་རེ་མངའ་རིས་ག་བ་ཡིན་མིན་ལ་མ་ལྟོས་པར། ག་ནས་བོད་ནས་ཕེབས་པ་ཡིན། བོད་ནས་ཕེབས་ཚར་བའི་རྗེས་ལ་དཀའ་ངལ་ཞིག་འཕྲད་ནས་ཡོང་གི་ཡོད་རེད། ད་ག་བོད་ནས་ཕེབས་མཁན་ཚང་མ་རེད། བོད་ནང་ལ་དཀའ་ངལ་ཞིག་འཕྲད་ནས་རྒྱ་གར་ལ་ཚུར་ཕེབས་ཡོང་གི་ཡོད་དུས། བོད་ནང་སྐྱིད་ཐག་ཆོད་ནས་ཡོང་མཁན་ད་དཀའ་ལས་ཁག་པོ་རེད། ད་རྒྱ་མི་སོ་པ་དེ་འདྲ་ཡིན་ན་ཁོ་གནས་ཚུལ་ཁག་ཁག་རེད་མ་གཏོགས་གཞན་པ་མང་ཆེ་ཞིག་ད་བོད་ནང་ལ་དངོས་གནས་ཅིག་ཟ་ཡ་བཏུང་ཡའི་དཀའ་ངལ་མེད་པ་ཡིན་ན་ཆབ་སྲིད་ཀྱི་རང་དབང་མེད་པ་དང་ཆོས་དད་ཀྱི་རང་དབང་མེད་པ་དང་ད་གང་ལྟར་དེ་འདྲའི་གི་དཀའ་ངལ་ཅིག་འཕྲད་བྱས་བཙན་བྱོལ་སྤྱི་ཚོགས་ནང་ད་ཅིག་གུ་ཡངས་ཀྱི་ཅིག་སྲིད་བྱུས་ཅིག་འོག་ལ་འཚོ་བ་སྐྱེལ་རག་གི་རེད། རྩ་བའི་བླ་མའི་གི་གཡས་གཡོན་དེ་བ་ལ་འཚོ་བ་སྐྱེལ་རག་གི་རེད། དགེ་འདུན་གྱི་སྡེ་སྟོང་ཚོ་ནག་པོ་དེ་ཡོད་རེད། སོ་སོ་གི་ད་དད་པ་བྱེད་ས་གི་ད་ཚང་མ་ཡོད་ར། ད་དེ་འདྲ་ལ་རེ་བ་ཞིག་ཀྱང་ཡོང་གི་ཡོད་ར། ད་དེ་འདྲ་ཡོང་དུས་ག་ལ་ཨ་ནི་དངོས་གནས་སྙིང་རྗེ་སྙིང་རྗེ་དཔལ་འབྱོར་དཀའ་ངལ་ཆེན་པོ་ཅིག་འཕྲད། བོད་ནང་ལ་པེ་ཤག་བཏང་ཡ་ལ་ཡིན་ནའི་ཕ་ནས་ཅིག་དཀའ་ནི་རྒྱ་གར་ནང་ཚོང་རྒྱག་ལ་མ་རྩ་མེད། ཞིང་ཁ་བཏབ་པ་ལ་ས་ཞིང་མེད། ཁང་པ་རྒྱག་ལ་ས་ཆ་མེད་དུས་ད་དེ་ཚོ་དངོས་གནས་དཀའ་ངལ་ཆེན་པོ་རེད་ཡ། དེ་ཚོ་ལ་ང་རང་ཚོ་མི་ད་ང་ཚོ་མི་རེ་ངོ་རེ་གིས་མི་དེ་ཚོ་ལ་འབུམ་གཅིག་གཅིག་དེ་འདྲ་སྤྲད་མ་ཐུབ་པ་ཡིན་ནའི་ང་ཚོ་ཚང་མ་མཉམ་དུ་བསྡོམས་ནས་ད་མི་དེ་ཚོ་ལ་ང་ཚོ་འབུམ་གཅིག་གཉིས་ཤིག་ད་སྤྲད་ཐུབ་རོགས། ད་དེ་ཡི་བསམ་བཏང་བྱས་ང་ཚོས་ད་ལས་འགུལ་དེ་སྤེལ་ཐུབ་རོགས། དེ་སོང་ཙང་ད་ང་རང་གི་བསམ་སྟངས་དེ་སོང་ཙང་ད་ལྟ་བར་དུ་ད་བདུན་ཕྲག་གཅིག་གི་ད་འགྲོ་འགྲོ་འགྲོ་དེ་རིང་ཉི་མ་ལྔ་ཙམ་འདྲ་ཞིག་འགྲོ་གི་འདུག་འདི་བར་ལ་པེ་ཤག་རྣམ་པ་ཚོ་པེ་ཤག་དཔེ་ཡག་པོ་སྤྲད་སོང་ར། ཐུགས་རྗེ་ཆེ། ད་ལྟ་པེ་ཤག་ག་རེ་ཡོང་པ་དེ་ནི་ཁོ་རང་མ་བུ་གཉིས་ལ་རང་སྤྲད་ཡ་རེད་མ་གཏོགས་ཡང་འདི་བར་ལ་པེ་ཤག་བསྡུས་བྱས། བརྒྱ་ཆ་འདི་ག་ཕར་སྤྲད་བརྒྱ་ཆ་འདི་ག་ཚུར་སྤྲད་ཟེར་ཆོག་འདི་ཚོ་རྩ་བ་ཉིད་ནས་ཡོད་མ་རེད། ད་གང་ལ་དམིགས་ས་བརྗོད་རོགས། དམིགས་ས་དེ་ག་རེ་ཟེར་ད་གང་ལ་དམིགས་ནས་ཞལ་འདེབས་བསྡུས་པ་རེད་ཟེར་ན་བོད་ནང་གི་ད་བོད་ནས་ཕེབས་པའི་མ་བུ་གཉིས་ལ་དམིགས་ནས་ང་ཚོ་ཞལ་འདེབས་བསྡུས་པ་རེད་རོགས། ཨ་ནི་ཞལ་འདེབས་བསྡུ་བའི་དམིགས་ཡུལ་དེ་ད་གཞིས་བྱེས་གཉིས་ཀྱི་མཐུན་སྒྲིལ་འདྲ་བོ་ཅིག་བསམ་བློ་བཏང་བྱས་ཞལ་འདེབས་བསྡུས་པ་རེད་མ་དེ་ལོགས་སུ་དམིགས་ཡུལ་གང་ཡང་ཡོད་མ་སོང་ཙང་། གང་ལ་དམིགས་ནས་བསྡུས་པ་ད་ག་རང་གཞི་བཟུང་བྱས་པེ་ཤག་ག་རེ་འབྱོར་པ་ཡིན་ན་ཆ་ཚང་ཕ་གིར་སྤྲད་ཡ་རེད་མ་གཏོགས་ཡང་སྔོན་མ་ང་ཚོ་སྤེན་ཚེ་སྲིད་གཞུང་གིས་ཅིག་བྱས་སོང་། འཛམ་བུ་གླིང་ནང་པེ་ཤག་བསྡུས་བྱས་ག་རེ་བརྒྱ་ཆ་40་ཡན་ཅིག་བོད་མི་སྒྲིག་འཛུགས་བེད་སྤྱོད་བཏང་གིན། བརྒྱ་ཆ་60་ཙམ་ཅིག་ཨ་ནི་བོད་རྒྱ་གར་ལ་སྤྲད་ཀྱིན་ཟེར་ཞིག་ད་དེ་ཚོ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་དེ་འདྲ་བྱེད་ཀྱི་མ་རེད་རོ། རྣམ་པ་ཚོ་བློ་བདེ་བོ་གནང་བྱས། འདི་གཅིག་གི་རྣམ་པ་ཚོ་ཞུ་ན་བསམ་སོང་ར། དེ་ཚོ་ད་དེ་རིང་ང་རྣམ་པ་ཚོ་ལ་ཐད་གཏོང་སྒང་སླེབས་ནས་ཞུ་ཡས་གལ་ཆེན་པོ་གཅིག་དེ་འོང་འདི་ཡིན། ད་འདིའི་ཐོག་ལ་རྣམ་པ་ཚོ་ལ་གསལ་བཤད་འདྲ་བོ་ཅིག་ཞུ་ན། ད་ལྟ་རྣམ་པ་ཚོ་ཟུར་དུ་འབྲེལ་བ་བྱས་བྱས་གཅིག་གཅིག་སྤྲད་མཁན་གཉིས་གཉིས་སྤྲད་མཁན་མང་པོ་གསུངས་བསྡད་ཀྱི་འདུག་དེ་ཚོ་རྣམ་པ་ཚོ་ཡིན་པ་ཡིན་ན་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་ཁ་ཤས་པེ་ཤག་ཕོན་ཆེན་པོ་དེ་འདྲ་སྤྲད་ཀྱི་འདུག་དེ་ཚོ་ཐུགས་རྗེ་ཆེ། རྩ་བའི་ང་ཚོའི་ངོས་ནས་ཕོན་ཆེན་པོ་དེ་འདྲ་རེ་བ་གང་ཡང་རྒྱག་གི་མེད། རྣམ་པ་ཚོ་ཚང་མ་ལ་རྒྱ་མཚོ་ཆུ་གཏེར་གྱི་འབྲེལ་བ་ཟེར་ཞོར་ར། དེ་འདྲའི་འདྲ་བོ་དང་གཞིས་བྱེས་གཉིས་བར་ལ་མཐུན་འབྲེལ་འདྲ་བོ་ཞིག་གི་རེ་བ་བརྒྱབ་བྱས་ནི་འདི་བྱེད་ཀྱི་ཡོད་མ་གཏོགས་པེ་ཤག་ཕོན་ཆེན་པོ་དེ་འདྲའི་རེ་བ་གང་ཡང་རྒྱག་གི་མེད། རྣམ་པ་སོ་སོ་ལ་རྣམ་པ་ཚོ་ངོ་ལ་སོ་སོ་ལ་ཡིན་པ་ཡིན་ན་ཁྱེད་རང་ཚོ་འཚོ་བའི་དོན་དག་ལ་ཡང་པེ་ཤག་དགོས་ཀྱི་ཡོད་རེད། ཚང་མ་ལ་དགོས་ཀྱི་ཡོད་རེད། ད་དེང་སང་དུས་ཚོད་འདི་ལ་པེ་ཤག་ཡོད་ན་མེད་ན་ད་གལ་མ་རེད། དེ་ཡིན་ན་པེ་ཤག་མེད་ན་གལ་ཆེ་མེད་པ་དེ་དངོས་ཡོད་གནས་ཚུལ་རེད་དོ། དགེ་འདུན་གྱི་སྡེ་ལ་ཆ་མཚོན་པ་ཡིན་ན་རེད། པེ་ཤག་མེད་ན་དགེ་འདུན་གྱི་སྡེ་ལ་ཡང་གལ་ཞེ་པོ་ཞེ་པོ་གལ་ཆེ་ཐུབ་ཀྱི་མ་རེད། དགེ་འདུན་པ་སྟོང་ཚན་ནང་བ་དེ་ལ་འཚོ་བའི་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད། སློབ་གཉེར་བ་ཡིན་པ་ཡིན་ན་དཔེ་ཆ་ཉོ་དགོས་ཀྱི་རེད། དཔེ་ཆ་བླུག་དགོས་རེད། གྲྭ་ཆས་ཉོ་དགོས་ཀྱི་རེད། ཨ་ནི་ཆོས་ར་ལ་འཁྱེར་གྱི་ཚོགས་གདན་ཡིན་ན་ཆོས་ར་ལ་འཁྱེར་གྱི་གདན་ཡིན་ན་ཉོ་དགོས་ཀྱི་རེད། ལག་པ་ལ་འཁྱེར་ཕྲེང་བ་ཡིན་པ་ན་ཉོ་དགོས་རེད་མ་གཏོགས་སྤྲད་མཁན་ཡོད་མ་རེད། སོང་ཙང་དཔལ་འབྱོར་མེད་པ་ཡིན་པ་ཡིན་ན་འཛམ་བུ་གླིང་འདི་ག་ལ་གལ་དགོས་ཅིག་བྱས་གལ་ཡོད་མ་རེད། ད་ཡིན་ན་དཔལ་འབྱོར་གཙོ་བོ་རེད་པས་ཟེར་ན་དེ་ལབ་ཀྱི་མེད་དེ་རོ། ཡང་ནང་པ་སངས་རྒྱས་པའི་བསམ་སྟངས་དང་གཞན་པ་ཞིག་དུས་ངས་དཔལ་འབྱོར་གཙོ་བོ་རེད་པས་གལ་ཞུ་མི་ཡིན་པ་ཡིན་ན་དཔལ་འབྱོར་མེད་ན་གལ་ཆེ་མེད་པ་འདི་རྣམ་པ་ཚང་མ་གིས་མཁྱེན་དགོས་དངོས་ཡོད་གནས་ཚུལ་རེད་ཅེས། འདི་ཅིག་ཞུ་ན་བསམས། ཨ་ནི་ང་རང་ཚོ་ཆབ་སྲིད་ཀྱི་ནང་ལ་ཡིན་པ་ན་དཔལ་འབྱོར་གལ་ཆེན་པོ་རེད། འགྲོ་བ་མིའི་སྒེར་གྱི་འཚོ་གནས་ལ་ན་འཚོ་གནས་ལ་ཡིན་པ་ཡིན་ན་དཔལ་འབྱོར་གལ་ཆེན་པོ་རེད། སངས་རྒྱས་ཀྱི་བསྟན་པ་དང་དགེ་འདུན་གྱི་སྡེ་ལ་ཆ་མཚོན་པ་ཡིན་ན་དཔལ་འབྱོར་གལ་ཆེན་པོ་རེད། དཔེ་ཆ་ནང་ལ་ཆ་མཚོན་པ་ན་འདི་ཡོད་ར། ང་ཚོ་ག་རེ་སྤྱོད་འཇུག་ཆེན་པོ་གི་བསྔོ་བའི་ལེའུའི་ནང་ལ་ཡོད་ར། ད་ལྟ་འགྲོ་བའི་སྡུག་བསྔལ་སྨན་གཅིག་པུ་བདེ་བ་ཐམས་ཅད་འབྱུང་བས་ན་བསྟན་པ་ཟེར་ལ་ར། འགྲོ་བའི་སྡུག་བསྔལ་གྱི་སྨན་གཅིག་པུ་དེ་ག་རེ་ཟེར་ན། འགྲོ་བའི་སྡུག་བསྔལ་སྨན་གཅིག་པུ་བདེ་བ་ཐམས་ཅད་འབྱུང་བའི་གནས་དེ་ག་རེ་ཟེར་ན་བསྟན་པ་སངས་རྒྱས་ཀྱི་བསྟན་པ་དེ་རེད། སངས་རྒྱས་བསྟན་པ་དེ་ག་འདྲ་ཟེར་ནས་ཡུན་རིང་པོ་བསྡད་དགོས་ཟེར་ན། བསྟན་པ་དེ་རྙེད་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་གྱུར། ད་ང་དང་རྙེད་པ་དང་བཀུར་སྟི་དང་། རྙེད་པ་དང་བཀུར་སྟི་དང་བཅས་ཏེ་ཡུན་རིང་གནས་གྱུར་ཅིག་གསུངས་དུས་ག་ལ་དེ་ཚོ་ཚང་མ་དགོས་ཀྱི་ཡོད་རེད། ད་གང་ལྟར་འདི་ཡང་རྣམ་པ་ཚོ་ལ་ཞུས་ན། ཁ་སང་འདུག་བ་ད། ཁ་སང་འདུག་བ་ཐད་གཏོང་ནང་ལ་སེ་ར་བླ་སྤྱི་སེ་ར་བླ་སྤྱི་ལ་རོ། སེ་ར་བླ་སྤྱི་ལ་འདུལ་བའི་བགྲོ་གླེང་ཆེན་པོ་ཞིག་ཚོགས་ཀྱི་འདུག་བ། དེ་ཚོ་ལ་ཡིན་པ་ན་འགྲོ་སོང་བཏང་ཡ་མེད་ན་ཚོགས་ཐུབ་ཀྱི་མ་རེད་བ། ད་ག་ནང་བཞིན་ཁ་སང་རྣམ་གྲོལ་གླིང་ལ་བགྲོ་གླེང་ཅིག་ཚོགས་ཏེ་ངས་ཐད་གཏོང་ལ་ཁྱུག་བྱས་ར། རྣམ་གྲོལ་གླིང་ལ་ཕལ་ཆེར་རྒྱུད་བླ་མ་གི་རྒྱུད་བླ་མའི་ཐོག་ལ་བགྲོ་གླེང་ཚོགས་ཀྱི་འདུག་ཨ། དེ་དུས་སྐུ་ཞབས་ཅིག་ད་མཁན་པོ་ཡིན། སྐུ་ཞབས་ད་ང་ཚོ་སྐུ་ཞབས་ཟེར་ཡ་མཁན་པོ་ཅིག་འགྲེལ་བཤད་ཡག་པོ་སྐྱོན་གྱི་འདུག་ཁོ་རང་ཕལ་ཆེར་འབྲུག་པ་ཡིན་པ་ཡོད་ར། ཁོ་རང་མཚན་དེ་ངས་ཤེས་ཀྱི་མེད། འབྲུག་པ་རེད། སྔོན་མ་ང་ཚོ་སེ་ར་ཡོད་དུས་ཁོ་རང་སྒྲ་སྡེ་ཁམས་ཚན་ལ་དཔེ་ཆ་བཏང་བཞུགས་རེད། ད་ལོ་གསུམ་བཞི་ཅིག་བཞུགས་རེད་བསམ་གྱི་འདུག་ར། ཁོ་རང་ཁ་སང་རྒྱུད་བླ་མའི་ཐོག་ལ་འགྲེལ་བཤད་དཔེ་མི་སྲིད་ཡག་པོ་སྐྱོན་གྱི་འདུག་ཨ། དེ་ཚོ་ཡིན་པ་ཡིན་ནའི་པེ་ཤ་མེད་ན་ཡོད་མ་རེད་ད། པེ་ཤ་མེད་ན་བགྲོ་གླེང་དེ་འདྲ་གོ་སྒྲིག་བྱེད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ད་དེང་སང་འོ་དེ་ཚོ་ད་གང་ལྟར་དེ་ཚོ་ཐད་གཏོང་ནང་ལ་བགྲོ་གླེང་ཚོ་མཇལ་ཡིན་དུས་དངོས་གནས་སྐྱིད་པོ་འདྲ་ཞིག་འདུག་ར། སོ་སོ་ཉི་མ་དཔེ་ཆ་ལྟ་ཡིན་དུས་དཔེ་ཆ་ཚོ་དྲན་གསོ་འདྲ་བོ་ཞིག་དེ་དམིགས་བསལ་གྱི་ཁ་སང་རྣམ་གྲོལ་གླིང་འདི་རྒྱུད་བླ་མ་འདྲ་དེ་བགྲོ་གླེང་དེ་དཔེ་ང་ནི་ཆ་ཚང་འགྲོ་ཆ་ཚང་དུ་ལྟ་ཡ་ར་མ་གང་ལྟར་ག་ལ་གང་ཚང་ཞིག་བལྟས་པ་ཡིན། དཔེ་སྐྱིད་པོ་བྱུང་། རྒྱུད་བླ་མ་དེ་ཉི་མ་སེ་ར་དེ་རྒྱུད་བླ་མ་སློབ་སྦྱོང་ཞེ་པོ་བྱེད་མྱོང་། དམིགས་བསལ་གྱི་རྒྱུད་བླ་མའི་རྒྱུད་བླ་དར་ཊིཀ་ཟེར་ཞོར་རྒྱལ་ཚབ་རིན་པོ་ཆེ་རྒྱུད་བླ་དར་ཊིཀ་ཟེར་ཞེ་པོ་ཅིག་ཀློག་མྱོང་ཡོད། སྐྱབས་གསུམ་སྐབས་སུ་ད་རྒྱུད་བླ་མ་དེ་འབྲེལ་བ་ཆེན་པོ་ཡོད་ར། ང་ཚོ་ཡིན་ན་རྣམ་པ་ཚོ་ད་ཕར་ཕྱིན་གཟིགས་མྱོང་ཡོད་ན་མཁྱེན་གྱི་རེད། སྐྱབས་གསུམ་བཤད་པའི་སྐབས་སུ་ཨ་ནི་རྒྱུད་བླ་མ་ལ་བཤད་ཚུལ་དང་མདོ་སྡེ་རྒྱན་ལ་བཤད་ཚུལ། ཨ་ནི་རྒྱུད་བླ་མ་ལ་བཤད་པའི་སྐབས་སུ་ཐུན་མོང་མ་ཡིན་པ་དཀོན་མཆོག་གསུམ་ངོས་བཟུང་བ་ཟེར་དང་སྐྱབས་སྤྱི་ཡི་རྣམ་གཞག་བཤད་པ། ཨ་ནི་ག་རེ་ཀུན་རྫོབ་སྐྱེ་དང་དོན་དམ་སྐྱེ་བ་ཁྱད་པར་བཤད་པ། ཐུན་མོང་མ་ཡིན་པའི་ཨ་ནི་ག་རེ་ཅིག་ཤེས་ཀྱི་ད་ས་བཅད་བཞི་ཡིན་གྱི་ཡོད། དེའི་སྐབས་སུ་ད་དངོས་གནས་རྒྱུད་བླ་མ་དེ་ཤུགས་ཆེན་པོ་ཞིག་བལྟ་ཡིན། ད་ག་ནང་བཞིན་གྱི་མན་མ་སྐབས་དང་པོ་ཐ་མ་ཐ་མ་དེ་ལ་རིགས་ལྟ་བའི་སྐབས་སུ་ཡང་ཅིག་སེམས་ཙམ་པའི་གི་རིགས་བཤད་པའི་སྐབས་སུ་ནི་ཟག་མེད་སེམས་ཀྱི་ས་བོན་བཤད་ཀྱི་རེད། ཟག་མེད་སེམས་ཀྱི་ས་བོན་བཤད་པའི་སྐབས་སུ་ཡང་དེ་འདྲ་བག་ཆགས་ཚོ་ག་ལ་ཡང་རྒྱུད་བླ་མ་ནང་ལ་བག་ཆགས་སྐོར་ཚོ་ཡག་པོ་ཡོད། དེ་ཚོ་ད་གང་ཅི་མང་པོ་ཞིག་ལྟ་ཡིན་རོ། དེ་འདྲ་ཡིན་དུས་དེ་ཚོ་ཁ་སང་དེ་འདྲའི་མཇལ་ཡ་རག་རྣམ་གྲོལ་གླིང་གྲྭ་ཚང་གི་འདྲ། ཐུགས་རྗེ་གནང་ཞུ་ཡས་རེད། ད་གང་ལྟར་འོ་དེ་ཚོ་དཔལ་འབྱོར་མེད་ན་ཡོང་ཡ་མི་འདུག་ད་གང་ལྟར་འདི་ཕྱིན་ནས་ངས་རྣམ་པ་ཚོ་ལ་ཅིག་ཞུ་ན་བསམ་སོང་།